ཨོ་མ་སོང་མ། དང་པོར་ད་རྩེ་དེ། ཨ་ལེ་དཀོན་མཆོག་དཀོན་མཆོག་སྒྲོལ་མ་ལགས། མིང་གི་ད་ལྟ་ཡིན་དེར་ད་ཀ་ཀ་ལེ་ད་ཨེ་ཀ་ད་དཀོན་མཆོག་དཀོན་མཆོག་སུ་ཞུ་འོར་གོ་ད། ལ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་དྷན་བཱད་ཀྱི་ཁྲོམ་ས་རྒྱན་རྒྱག་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་ར། ཨ་ནི་ད་ཁ་སང་ནི་ཞག་མ་ཏ་རིག་2ནས་ང་ཚོ་ཁྲོམ་ས་བཟོས་འགོ་བཙུགས། ཏ་རིག་2ནས་འགོ་བཙུགས་བྱས། ད་དེ་རིང་ཏ་རིག་ག་ཚོད། ཏ་རིག་9ཆགས་འདུག་ཏ་རིག་9། ཏ་རིག་9ནང་ཚོ་དེ་རིང་རྒྱན་རྒྱག་ཡོད། ངས་ད་དེ་བརྙན་ཚ་བོ་ད་ལས་ཀ་དེ་ནས་པ་རུ་ལ་ག་ལ་བ་ད། ད་ང་ཚོ་གི་ད་ལྟ་མར་ཀེཊ་གི་ཁྲོམ་ས་གེཊ་གི་གསར་པ་རྒྱག་ཡོད་རེད། དེ་ཕྱིར་ནས་གེཊ་གསར་པ་རྒྱག་བྱས་ཨ་ནི། ད་ལན་ང་ཚོ་ཁྲོམ་ས་དེ་འགྱུར་བ་བཏང་བ། འགྱུར་བ་ལབ་ན་ན་ནིང་ལ་ང་ཚོ་ཁྲོམ་ས་དེ་བཟོ་ལྟ་གསར་པ་རེད། ཡིན་ནའི་དེ་ལ་གེཊ་ཆུང་ར་བྱེད་རོགས། ང་ཚོ་ན་ནིང་ལ་ཁྲོམ་ས་ཡག་ཐུག་རུ་དེ་ཆགས། དེ་ཕྱིར་ད་ན་ནིང་ལ་ང་ཚོ་ཁྲོམ་ས་དེ་གེཊ་ཆུང་ཆགས་འདུག་རེད། ད་ལན་གེཊ་ཆེ་བཟོས་རོགས། གེཊ་བེད་ཁོ་ར་ཕིཊ་30རུ་གེཊ་ཡོད་ཨེ་ཆེན་པོ་བཟོས་ཡོད་རེད། དེ་བཞིན་གེཊ་དེ་ཨོ་ཊོ་སྤྲད་ཐུབ་རེད། ཨ་ནི་དུས་ཚོད་ཏག་ཏག་སྤྲད་ཐུབ་མ་སོང་། དེ་བྱས་ཨ་ནི་ད་ལྟ་གེཊ་དེ་ཏིས་ལེཊ་བྱས་སོང་། དེ་བཞིན་གཞན་པ་ང་ཚོ་ཁྲོམ་ས་སྔ་པོ་ཚ་བོ་རེད། གེཊ་ཏིས་ལེཊ་བྱས་ནས་ཨ་ནི་དེ་བཞིན་ད་དེ་རིང་ཏ་རིག་9ང་ཚོ་ཨ་ནི་ཁྲོམ་ས་རྒྱན་བརྒྱབ། ཨ་ནི་སང་ཉིན་ང་རང་ཚོ་ཁྲོམ་ས་ནང་ལོགས་ཀྱི་སོ་སོ་སེ་ཊིང་བྱས། གནངས་ཉིན་ཏ་རིག་11ལ་ང་ཚོ་པར་ཊིང་བྱས་ཡིན་པ། ཨེ་འདི་ཡིན། ད་དྷན་བཱད་ཀྱི་ཁྲོམ་ས་དེ་རིང་ད་ལན་ཏིས་ལེཊ་བྱས་ཡོད་ར། གནམ་དེ་གྲང་འདུག་ད་ཉི་མ་གསུམ་བཞི་འགྲོ་གནམ་ཡིན་གྲང་ཤི། བོད་ཡིག་ལ་ནི་ཨོ་གྲང་ཤི་གྲང་མོ་ཞོལ་ངོ་ད། འོ་འདི་རེད། ཨ་ནི་ད་ཁྲོམ་ས་ཡག་པོ་རག་ཡ་གི་ཚང་མ་སྨོན་ལམ་རྒྱག་ཤི། དེ་རིང་རྒྱན་རྒྱག་ཡ་ཡིན། དྷན་བཱད་ཁྲོམ་ས། དེ་ད་ང་ཚོ་ཁྲོམ་ས་གོ་ག་འདྲའི་ཆ་དེ་ངས་བསྟན་འོ་ར། ད་ལྟ་ཚང་མ་ད་ཀམ་པི་ལིཊ་ཚར་རྒྱུ་རེད་ལ། ལས་ཀ་ཀམ་པི་ལིཊ་ཚར་མེད་རེད། ད་ལྟ་དོན་དུ་ནང་ལོགས་གདན་བཏིང་ཡས་ད་ཨ་ནི་སྒོ་དེ་ཚོ་དོན་དུ་སླེབས་མེད་ར། ཨ་ནི་དེ་རིང་ང་ཚོ་ནང་ལོགས་ཁྲོམ་ས་རྒྱན་བརྒྱབ། ཨ་ནི་སང་ཉིན་ང་ཚོ་སྒོ་རག་གི་ཡོད། ཨ་ནི་སང་ཉིན་སྒོ་དེ་ཞོགས་ཀས་ཕི་ཊིང་བྱེད། འདུག་སེ་ད་ལྟ་ལས་ཀ་པུ་ར་ཚར་མེད་ད་ཁྲོམ་ས་ནང་ལོགས། ཡིན་ནའི་ང་ཚོ་ཁྲོམ་ས་རྒྱན་རྒྱག་བཞིན་པ་སྒོ་རང་སྒུག་བསྡད་ན་ང་ཚོ་དཔེ་ཨ་ནི་དུས་ཚོད་པ་འགྱངས་འགྲོ་འདུག་དེ་བཞིན་ད་ང་ཚོ་ཁྲོམ་ས་དེ་རིང་རྒྱན་རྒྱག་བྱས། ཨ་ནི་འདུག་སེ་ལ་ཟེར། ཁོང་ཚོ་འདི་ད་དེའི་ཆ་ད་ནི་སླེབས་རྒྱུ་རེད། ད་ཀམ་པི་ལིཊ་ཚར་རྒྱུ་རེད། ད་ལས་དེ་ང་ཚོ་ན་ནིང་ལ་པོ་ཏ་ལ་བརྗེ་བ་རྒྱག་བྱས། ན་ནིང་ལ་པོ་ཏ་ལ་བརྗེ་བ་རྒྱག་ད་དེ་རིང་འདི་We love Dhanbad དེ་འདྲ་བྱས་ཤག་འདུག་བྱས་ད་དེ་ལ་གེཊ་ལིར། དེ་ལ་གེཊ་ལིར། དེ་ནས་ཕ་གི་དེ་གེཊ་ཕིཊ་36གི་གེཊ་བྱས་ར། ད་འུ་དེ་མ་ལེན་ག་དེར་ད་དང་པོ་ཉི་མ་གཅིག་པུ་ར་ལས་ཀ་ག་བྱས་ལས་ཀ་མེད་ར། ནང་ལོགས་ཁྲོམ་ས་འདུག་ས་ད་འདུག་སེ་ད་འདུག་སེ་ཁྲོམ་ས། འདུག་སེ་ན་ནིང་ལོ་ང་ཚོ་ཁྲོམ་ས་འདི་སྒང་ནས་པ་ཏིས་ཉི་མ་ཡོད་ཏིས་ལི་དོ། ད་ནི་ང་ཚོ་དེ་མ་རེད་ཀའུ་སྟངས་ཤམ་པ་ཉི་མ་ཡོད་མ་ལས་ཞུ་དོན། འདུག་སེ་དེ་ལ་ཕིཊ་ཁྲོམ་ས་འདི་ལེན་དེ་ལ་ཁྲོམ་ས་36། འདི་ལེན་ལ་ཁྲོམ་ས་15། གཅིག་གཅིག་ཉིན་ཁ་ཤས་ལ་ཡོད་རེད། འདི་སེ་འདི་ཨོ་འདི་སེ་འདི་ཨོ་ཕིས་རེད། ང་ཚོ་ཨོ་ཕིས་འདི་ནང་འོང་ད་དེ་གློག་འཐེན་ཐུབ་མེད། གློག་དེ་རིང་དེ་ང་ཚོ་ཇེ་ནེ་རེ་ཊར་དེ་སྒོ་འགྲམ་བཞག་ས་བྱས། འདི་ལ་ན་ནིང་ལ་པོ་ཏ་ལ་རྙིང་པ་དེ་དེ་ཅི་ཤེས་བཞག་ཡོད། བེ་ནར་དེ་དེ་ག་རོ་རེད། འདུག་སེ་ད་དེ་རིང་ངས་རྒྱལ་རེད། ཚང་མ་སྨོན་ལམ་རྒྱག་རེ་ཚོང་ལ་ཁྲོམ་ས་ཡག་པོ་རག་ཡ་གི་རོ། ན་ནིང་ལ་ངའི་ཁྲོམ་ས་དེར་ད། ན་ནིང་ལ་ངའི་ཁྲོམ་ས་དེར་ལི་བོར། ཡིན་ཚོད་རེད། ཨ་རེ་བྷའི། འདི་ནི་དེ་གང་ཞིག་གསར་པ་ཟེར། འདི་ཟེར་རོགས། རྒྱལ་པོ་ཅ་ལག་དབྱེ་བ་ཕྱེ་དེ་རེད། སུ་སུ་སུ། ये किसका? हाँ, भाई इधर है, इधर है। ཅ་ལག་ཡོད་ཅེས་དེ་རེད་སྒེར་པ་ཅ་ལག་ད་ཁྲོམ་ས་སྒང་རེད་ད་སྒང་ནས་མར་འདུག་བྱས་འདུག་བྱས་ཡར་འགྲོ་ཧ་གོ་ཡ། མར་སླེབས་དེ་ཚུར་འདུག་འགྲོ་ཡ་རྩེ་ནས་མར་ཡོང་ཌབ་ལུ་འགྲོ་ཉེ་མ་ཡིན་པ་ད་ར། ལྷོད་ལྷོད་བསྟན་དང་རོགས་འདི་པར་ནོར་བུ་དང་ཚོ། ལྷོད་ལྷོད་བྱས་མགྱོགས་པོ་སྟོན་རོགས་ཨེ་ནི་ཐུག་གི་འདུག་ཨ་མིང་ངན་བྲིས། དང་པོར་ད་རྩེ་དེ། ཨེ་ཅན་ཁྲོམ་ཚོ། ཁ་ཁྲོ་ཡ་ད་ཡིན་ན། སུ་རེད། འདི་སྒྲོལ་མ། འདི་སྒྲོལ་མ། མ་མེ་ཁྲོམ་ས་ན་མ་དང་པོ་མ་མེ་ལ་མ་མེ་ལ། མ་མེ་ལང་། ཤོ། ལང་ལང་དེ་ཤོ་ལང་ཤོ་གཅིག་གཅིག་ཤིང་ག་ལེ་ག་ལེ་ད། ཁྲོམ་ས་གསུམ་ད། ཐོ་ཐོ་ཡེ་ཡི་ཆ། ཁྲོམ་ས་གསུམ་ལ་ཐོ་ཡེ། གསུམ་མ་ཚོ་གྲངས་གཅིག་གཅིག་འགྲོ་ན་མི་ཤི་ནོར་གུར་ད། རྐང་གཅིག་ལེའང་མིག་བཙུམ་ནི། མ་མེ་རོགས་པ། འཕྲིན་ལས། ཨ་འཕྲིན་ལས། དེ་མ་མེ་དེ་ཨ་འཕྲིན་ལས། ཨོ་ཨ་འཕྲིན་ལས། ད་ལ་ད། ཅི་པར་པར་ཏི་ཡག་པོ་ཞིག་ཐོན་ད་ང་རང་ཚོ་རེད། ལགས་སོ། ཀེ་སྒྲོལ་མ། ཨ་ལེ་དཀོན་མཆོག་དཀོན་མཆོག་སྒྲོལ་མ་ལ། ལགས་སོ། ད་ཤུགས་རྒྱོབ་ད་ཡིན་ད། དང་པོ་ལྟ། ཁྲོམ་ས་ག་ད་གཉིས་12་འདུག་རོགས་ད་དེ་ལ། 352་འགྲོ་ལུ་ཨེ། ད་བཞི་བ་རེད་བཞི་བ། ད་བཞི་བ་རེད། 19་རོགས། ད་འདི་ལ་འོ་འདི་སྟོན་ད་འདི་ལ་འོ། ད་འགྲིག་སོང་སྟོན་ནས་འགྲིག་སོང་ཨ་ད་ཁ་ཆེ་མེད་ད་ནམ་རྒྱུན་འགྲིག་རོགས། ད་འདི་ཁ་ཆེ་ན་ཧ་གོ་རེད། ད་ཁྲོམ་ས་12་འགྲོ་ཚར་ད། 12་འགྲོ་ཚར་ད། སྐལ་བཟང་ཕུན་ཚོགས། ད་དེ་སོ་ལི་ཆ་སོ་ད་གི་12་15་ཆ་སོ་ད་དེ་གསུམ་ཆ་འཛུལ་མར་ད་གཉིས་དག་པོ་ད་བཞི་དག་པོ་འཛུལ་རེད། གསུམ་དག་པོ་ལས་ནི་ཡར་འགྲོ་ཡར་ད་རྩེ་དོན། དེ་རེད། དེ་ནས་ད་དེ་ནས་ད། གསུམ་དག་པོ་ལས་ནི་དེ་ནས་འགྲོ་གཉིས་དག་པོ་རྩེ་དེ་སོ། ད་བཞི་མི་ལ་མེད་གྲུབ་སོ། བཞི་དག་པོ་དེ་གཉིས་དག་པོ་མི་འཛུལ་མེད་ས། གསུམ་དག་པོ་ལས་ནི་དེ་འགྲོ་ཡ་རེད། གཉིས་དག་པོ་ལས་ན་དེ་ལ་འཛུལ་རེད། གཉིས་དག་པོ་གཉིས་འཛུལ་རེད། བཞི་དག་པོ་གཅིག་འཛུལ་རེད། 15་འགྲོ་ད་15། བཞི་དང་གཉིས། བཞི་དང་གཉིས་མི་ཤེས། གསུམ་དག་པོ་ལས་དེ་འགྲོ་ཡ་ད་ཆོ་མེད་ད། 15་15་འགྲོ་ས། འགྲུབ་ཡ་ད། མི་འགྱུར། མི་འགྱུར། ད་གཉིས་དག་པོ་འཛུལ་ལ་རེད་ལ། བཞི་དག་པོ་འཛུལ། བཞི་དག་པོ་རེད་ལ། གསུམ་མེད་རེད། བཞི་མེད་རེད། གཉིས་དག་པོ་འཛུལ་རེད། ད་གཉིས་དག་པོ་གཅིག་འཛུལ་རེད་ལ། ལག་མ་དེ་རེད་ད། གསུམ་དག་པོ་བཞི་དག་པོ་རེད་རེད། དེ་ནས་འགྲོ་ཤོར་ད། ག་རེ་གི་རེད། बिल्कुल बिल्कुल। स्वागत। ཨ་གཉིས་དག་པོ་རང་དེ་རེད། གཉིས་དག་པོ་རང་དེ་རེད། དེ་ད་མི་གི་དེ་རེད། ཡ་ད་གཉིས་དག་པོ་དེ་རེད། ད་ཀོར་ནར་སུ་ཟེར་ན་རེད། གཉིས་དག་པོ། བསྟན་འཛིན་དར་རྒྱས། དར་རྒྱས། དར་རྒྱས་དེ་ལས་ས། གཅིག་གཉིས་གསུམ། ད་དར་རྒྱས་ཏག་ཏག་རེད། དར་རྒྱས། ད་དར་རྒྱས་དེ་རུ་རེད། གཅིག་གཉིས་གསུམ་ད་རོ། དེ་གཉིས་དག་པོ་ཞིག་ལ། བསྟན་འཛིན་དར་རྒྱས་རེད་ད། མ་ནི་བསྟན་འཛིན་དར་རྒྱས་རེད་ད། བསྟན་འཛིན་དར་རྒྱས་རེད་ད། ཞུ་ཨ་ཞུ་ཨ། མ་བསྟན་པ་དག་པོ་ཞིག་ལ་བྱས་ལ་བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ། དེ་གཉིས་དག་པོ་ལ་ད་ད་ད། གཉིས་དག་པོ་ཞིག་དེ་ལ་འོ་ད་ལོ། གསུམ་དྲུག་ཆེན་ལ་ཤོག་བྱམས་པ་དེ་ད། རང་འཇགས་རེད་ཤག་རང་འཇགས། ད་བྱམས་པ་ལངས། བྱམས་པ་ལངས་ད། རང་འཇགས། ཕ་ནི་དྲུག་འགྲོ་ས་འགྲོ། དྲུག་འགྲོ་ས་ད། དྲུག་འགྲོ། དྲུག་འགྲོ། ད་ཕལ་ཆེར་ང་ཡི་རང་འཇགས་ཡིན་ས་རེད། ང་ཡི་རང་འཇགས་མེད་ན་བསམ་གི་འདུག་ཡང་དེ་ལ་ཡིན་དེ་ལ་ཤར་ད་དེ་སོ། གོ་རེད། ང་གོ་རེད། ད་གོ་རེད། གོ་རེད། གསུམ་དྲུག་ཡོད་ཡ་ཟེར། ཀྱི་མང་དུ་འདི་གོ་རེད། ངའི་རྒྱབ་ལ་སུ་ཡོང་གི། འདི་བལྟས་ན་ཧ་གོ་རེད། ད་ཁྲོམ་ས་28་ཁྲོམ་ས་འདུག་ད། རེད་རེད། ད་འདི་ཡིན་ས་པེག་ས་འདི་པེག་ས་ད་ངའི་འདུག་ས་ར་ཨ་ཁྲི་ལས་ཁྲོམ་ས་དེ་ཡིན་ས་རེད་ང་། འདི་བལྟས་ན་ཧ་གོ་རེད་ཡ། པ་ཀ་རེད་ཤག་གཞི་དང་པོ་འཛུལ་འོས་མེད། སྒྲོལ་མས། སྒྲོལ་མས་གཉིས་རོ། གཉིས་གཉིས་གཉིས། གཅིག་བཞག་སོང་། བཞི་དང་པོ། བཞི་དང་པོ། གསུམ་དང་པོ་སྒྲོལ་མས་ད་ཡང་དེ་ལ། གསུམ་དང་པོ་གླིང་མ་རེད། བཞི་དང་གཉིས། བཞི་དང་པོ། བཞི་དང་གཉིས་མ་འདོན་མ། རོ། རོ་མེད་ལ། བཞི་དང་གཉིས། ཁྲོམ་ས་དགུ་10་11་བཞག་སོང་། བཞི་ལ་སོང་། གཉིས་དང་བཞི་དེ་ལ་འཛུལ། གཉིས་དང་པོ་གཅིག་གཅིག་ཐེ་རེ་ཚེ། པད་མ་འཕྲིན་ལས། པད་མ་འཕྲིན་ལས་གསུམ་དང་བ། པད་མ་འཕྲིན་ལས་གསུམ་དང་པོ་དེ་ད། ལྷ་དབང་ཁྲོམ་སར། གཅིག་གཉིས་གསུམ་དེ། ལྷ་དབང་ཁྲོམ་སར་རེད་ད་གང་ཅི། ད་ཕ་ཆོས་ནི་གསུམ་འགྲོ་ས་དེ་བཞི་ལྷག་དེ་ཡོད་དོ། དེ་ཡང་བཞི་ལྷག་དེ་ཡོད། བསྟན་འཛིན་ཚེ་དབང་། དེ་ལ་བསྟན་འཛིན་དེ་ཁོ་དང་པོ་དང་། འདི་བཞི། ད་ཕ་ཆོས་ནི་གསུམ་འགྲོ་སོང་། པད་མ་ལ་ཡོང་བ་འདི་དང་། ཕ་ཆོས་པད་མ་ལ་ཝན་གསུམ་ནི་མ། ཕ་ཆོས་ཡང་གི་ད། ཟླ་བ་ཚེ་རིང་། ཕ་ཆོས་དྲུག་དགུ་10་ཆ་རོ། ད་མི་དེ་ཚོས་དྲུག་འགྲོ་སོང་། གཉིས་ཅིག་ཡོད་མ་ལྷག་མ་རེད་ལ། མི་ཚང་ཁོང་ཚོ་གཉིས་ཅིག་ལྷག་མ་རེད། ད་ལྟ་འགྲོ་སོང་། ལྷ་མོ། དགུ་ཆ་སོང་། ཁོ་བོ་ལྷ་མོ་རང་འཇགས་རེད། གནས་གསུམ་དང་པོ་གཉིས་འདུག་དྲུག་གོ། དྲུག་ལ་བཞི་ཆ་གཉིས་ལ་ད་ཁྲོམ་ས་གཉིས་མ་གཏོགས། བཞི་དང་པོ་གཅིག་འཛུལ་ན་གཉིས་དང་པོ་གཅིག་འཛུལ། བཞི་དང་པོ་གཅིག་གཉིས་གཉིས་མ་གཏོགས་ཡོད། འདི་ལ་འོར་འདི་ལ་འོར་འདི་གསུམ་དང་པོ་དེ་ན། མ་ད་དེ་ན་གསུམ་དང་པོ་དེ་ན་གསུམ་འཛུལ་རེད། མ་རེད། དེ་འཛུལ་མ་རེད། དྲུག་ལ་འོར་རེད་རེད་ད་མ་རེད། གསུམ་ལས་གསུམ་དང་པོ་ཞིག་ལེན་ན་གསུམ་དང་པོ་འཛུལ་རེད། གཉིས་དང་པོ་ལེན་ན་གཉིས་འཛུལ་རེད། བཞི་དང་པོ་ལེན་ན་བ་དེ་ལས་བཞི་དང་པོ་ལེན་ན་གཉིས་འཛུལ་རེད། ཨོ་ཊོ་མེ་ཊིག་ཨོ་ད། རྒྱབ་ལ་གསུམ་ན་དྲུག་ལ་རེད། གསུམ་དང་པོ་ལེན་ན་ནེག་གསུམ་གཅིག་ཨོ་ཊོ་མེ་ཊིག་འཛུལ་དང་ལོ། གཉིས་དང་པོ་ལེན་ན་བཞི་དང་པོ་རྐུབ་ལ་སྦྱར་གི་རེད། བཞི་དང་པོ་ལེན་ན་གཉིས་དང་པོ་རྐུབ་ལ་སྦྱར་རེད། དེ་རྒྱབ་ལ་ད་རང་རེད། ད་དེ་རང་རེད། འདི་ཡག་པོ་རེད། ལགས་སོ། ད་ཐག་ཆོད་སོང་། ཨོ་ཐག་ཆོད། ཕྱི་ཉིན་ལྷ་དབང་། ད་དེ་བར་ཕ་ཆོས་ས་ཅིག་རེད། ཡ་ཤོག་ད་ཕ་ཆོས་གསུམ་རེད། ད་གསུམ་དང་པོ་མི་ཤེས། གཉིས་དང་པོ་ཕ་ཆོས་ད་ཕ་འགྲོ་ཡོད། ད་གསུམ་དང་པོ་བཞི་དང་པོ་ནས་ཕ་ཆོས་མེད་རེད། ད་དེ་བར་གསུམ་དང་པོ་འཛུལ་སེ་ལ། གཅིག་ཡོད་གཅིག་ལྷག་པད་མ་རྡོ་རྗེ། གཉིས་རོ། པད་མ་རྡོ་རྗེ་ཕ་ཆོས་གསུམ་རེད། དང་པོ་ཡོད། དང་པོ་རེད་ད། ད་གཟབ་གཟབ་བྱེད་མ་ཡ་མ་ད་ལོ། ཨ་ནི་གཉིས་འགྲོ་ཚར་རེད་རོ། དེ་ལ་གསུམ་ལྷག་ཡོད་ན། གསུམ་ལྷག་མཆོད་རྟེན་འདི་ཟུར་རེད་ད་ལོ། ད་ཕལ་ཆེར་གཉིས་འགོ་ཚུགས་ད་མཆོད་རྟེན་འདི་ཟུར་དང་གཉིས་པ་པ་སངས་ཆོས་སྒྲོན། ད་པད་མ་དང་ཁྲོམ་སྐོར་ཟུར་རེད། ཆོས་འཕེལ། ཆོས་འཕེལ། ཨ་པད་མ་རྡོ་རྗེ་ཁྱིམ་མཚེས་གཉིས་བདག་པོར་བྱས་ཡ། ཁོ་གཉིས་མཉམ་དུ་ད་ག་དུས་ནས། ད་ལས་ད་ཟིན་ནས་ད་ཉོག་ད་མེད་ལིང་ནས་ད་འདི་ཨ་ལེ་ལོ་རྒྱན་ད། ཨེན་བུ་གི། ད་འདི་ཨ་ལེ་ལེ། དང་ས་ཤུ་རེ་ཡི་ད་དེ་ཤུ་པུ་ར་རྔམ་དྲག་གི་ཞིག་མ་པུ་ར་ཕུར་བུ་བི། ད་ནི་ར་ཧུལ་སླེབས་རྒྱུ་མ་རེད་ར། སླེབས་ས་རེད་ཨ་ལེ། ཐུབ་བསྟན། ཐུབ་བསྟན་རེད། བཞི། ད་དུང་ཚོད་གསུམ་དང་གཉིས། པ་སངས། པ་སངས་མིན། པ་སངས། ངས་ལ་སོ། ད་ཨིན་ཇིན་སེམས་ཀྱི་ད་ལོ་ཡང་། ངའི་ཁྲོམ་ས་ངའི་ཁྲོམ་ས། ང་ཁྲོམ་ས་འདི་ནས་ཤི་ཡོང་གི། ཡ་ད་རྒན་རྒྱ་ས་སུ་ཁྲོམ་ས་ཡག་པོ་རག་སོང་། ད་ལས་ཀ་བྱེད་འགྲོ་སོང་སོང་། ད་ལོ་ཕ་ཆ་ཁྱེད་སོང་། རེད་ང་ཕ་ཆ། ད་ཡོད་ཡོད་ཀོ། ཨོ་ཡ་ད་རེད་ད་ཡོད་ཨ། ད་ཡོད་རེད་ད་ཡོད་རེད་ད་མ་ཡོད་རེད། རྐང་པ་ཡང་འགྲོ་སོ་སོ་ཟེར་བ་བྱས་ན་ཡོད་རེད་ད། དང་དང་དང་རེད་ད། ཁྲོམ་ས་གོ་རེད། གཅིག་གཉིས་གསུམ་བཞི་འདི་རེད། གཅིག་གཉིས་གསུམ་འདི་ཡིན་སོང་། ཨེ་པ་ཅག་གཅིག་གཉིས་གསུམ་འདུག་འདུག་རེད། བ་བཞི་ཡོད་ནི་རེད། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་འདི་བར་དུ་རེད་ཤག་ཨ། ཨོ། ཡ་ད་ཅ་ལག་རེད་དེ། ཡ་ད་ལས་ཀ་འགོ་ཚུགས་རེད། དེ་རིང་ཉིན་མོ་ཕུལ་བི་ཛི། ཡིན་རྒྱ་ས་སོ་ཀ། ད་དེ་ཀོན་ཊོལ་པུ་ར་ཁྱེར་སླེབས་པ་རེད་དེ། ད་དེ་དཀོན་མཆོག་གསུམ་ཧོང་སུ་མིན་རྒྱུ་ད་ད་ཡིན་དེར་ད་ཀ་ཀ་ལེ་ད་ཨེ་ཀ་ད་དཀོན་མཆོག་གསུམ་ཞུ་བར་གོ་འདུག་ད་ལས་ཀ་འགོ་ཚུགས་ཤག་ད་དེ་རིང་ཉིན་མོ་ཁོ་རང་ཕུལ་བི་ཛི་རེད། བི་ཛི་རེད། ད་ཚང་མ་སོ་སོ་ལས་ཀ་བྱེད། ད་དེ་རིང་བྱས་སང་ཉིན་ང་ཚོ་དེ་རིང་ཁྲོམ་ས་བཟོས་བྱས་སང་ཉིན་ཁྲོམ་བསྟན། གནངས་ཉིན་ས་ཆ་ཡག་པོ་མི་འདུག་ལོས་ད། ང་ཚོ་ད་ཇི་ལྟར་12་ཁྲོམ་ལ་བཀའ་དྲིན་ཆེ་རོགས་བྱེད་ཞེས་ར། ཡ་ད་རང་ང་ཚོ་ཁྲོམ་ར་དེ་ཧོང་སུ་མིན་རྒྱུ་རེད། ཁ་པེ་དར་རྒྱས་རེད། ང་ཚོ་ཁོ་རེ་སོན་རེད། འདི་ཕྱི་ཕྱོགས་ལ་བའི་རེད། ཁྲོམ་ར་ཧོང་སུ་བའི། འདི་ཚོ་ར་དེ་ང་ཚོ་ལས་ཀ་བྱེད་དགོས་ཚུལ་རེད། ཁྲོམ་ས་ཡག་པོ་རག་སོང་མར་ཁུ་རོ། ད་ལོ་ཚར་ལྕགས་དཀར་གཉིས་སྤྲོད་ཡིན། ད་དེ་ད་རེས་ཅི་ཅི་ལས་ཀ་དེ་ངམ་ཚ། ཡ་ད་དེ་ཁྲོམ་ས་ཅ་ལག་ཅང་ཚ་སེ་ཊིང་། ཨ་ར་དེ་ལེའོ་དེ་ཁྲོམ་ས་ལེའོ་དེ་ངོས་གོ་ཚ། གར་དུ་རབ་གི་ལ་ད་མེ་ལ་ཁ། དེ་ད་པལ་དེ་པལ་ཚུ་ཁོ། ཧོ་དུ་ཧོ་དུ། ཧོ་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 འགྲོ་ཡ་མེད་ལ་འགྲོ་ཡ་མེད། ཨ་པོ། ཨ་པོ་ཆེན་པོ། ཨ་མ། ཧོ་འགྲོ་ཅིག་ད་ཨ་ཅག་ཚོ་འགྲོ། ཨ་ཅག་རེད། ཨ་ཅག་རེད། ཨ་ནི་སྒོ་གི་པར་ད་དེ་ཚོ་ད་ལན་གསར་པ་བཟོས་ཡིན་པ། लगाओ यहाँ से वीडियो, वीर। इधर से पकड़। ओके है ना? ओके ना, यहाँ से दूर से बैठो। ये क्यों पकड़?